ད་དེ་རིང་ང་ཚོ་གར་ཅིག་ཡོད་ལན་ད། གྲྭ་ཚང་ལ་དཀོན་མཆོག་གསུམ་ལྟར་ཏེ། अध्यापक। Good morning to all respected teachers and my dear friends. ད་དེ་རིང་ང་ཚོ་གར་ཅིག་ཡོད་ལན་ད། གྲྭ་ཚང་ལ་ད། གཟའ་ཟླ་བ་གུང་སེང་ར། འོ་དེ་གས་ནི་སློབ་གྲྭ་ལ། གཟའ་ཉི་མ། ཨ་ནི། ཕྱེད་ཀ་དེ་ཧབ་ཆུ་ཊི་ཅིག་འདུག་ཅིང་གུང་སེང་བཞག་གི་ཡོད་རེད། ད་གཟའ་ཉི་མ་ང་རང་ཚོ་ཟླ་བ་གཅིག་གི་གཟའ་ཉི་མ་མཐའ་མ་དེ་ལ་ནི་ང་རང་ཚོ། ང་ཚོ་གྲྭ་ཚང་ལ་ད། སློབ་གྲྭ་འདི་དུ་གཙང་མ་བཟོས་གནང་གི་ཡོད་རེད། དེ་ཡང་སློབ་ཐུན་ད་ཉིན་མོ་གཉིས་ལ་སློབ་ཐུན་གསུམ་ཡོད་ར། ཨ་ནི་སློབ་ཐུན་མཐའ་མ་དེ་ལ་འདུག་བྱས་ནས་གཙང་མ་བཟོས་གནང་གི་ཡོད་རེད། འོ་དེ་ངས་ཨ་ནི་དེ་རིང་ཁྱེད་རང་ཚོ་ལ་ད་ཁོང་ཚོ་སློབ་གྲྭ་ཕྲུ་གུ་དེ་ཚོ་ག་ནས་ག་ནས་གཙང་མ་བཟོས་གི་འདུག་འོ་དེ་ངས་ཁྱེད་རང་ཚོ་ལ་དེ་ཞིག་སྟོན་ཡིན་ད་ད། ད་དེ་འཛིན་གྲྭ་སྔོན་འགྲོ་ཕྲུ་གུ་དེ་ཚོ་འདི་བ་གཙང་མ་བཟོས་འདུག་ད་ད་ཞེ་ན་ལ། འཛིན་གྲྭ་སྔོན་འགྲོ་ཕྲུ་གུ་དེ་ཚོ་དེ་གཙང་མ་བཟོས་པའི་སྐད་ཆ་རེད་ད་ཁོང་ཚོ། ལ། ངས་ཁྱོད་ཚོ་ལ་དེ། ཁྱེད་གཉིས་དེ་ཚོ་བྲུས་ལ་སོང་ཨ་དེ། ཁྱེད་གཉིས་དེ་ཚོ་བྲུས་ལ་སོང་། བྲུས་མི་འདུག་ཨ། དེ། འཛིན་གྲྭ་སྔོན་འགྲོ་ཕྲུ་གུ་དེ་ཚོ་དེ། དེ་ནང་དེ། ད་ད། ཝེ། ག་རེ་ད། ཁྱོད་ཚོ་ཡང་རྩྭ་དེ་ཕར་དབོར་ཡིན་པས། ཨ་ལེ། ད་ད་ད་དཀོན་མཆོག་གསུམ་ལྟར་དེ། ད་ཡར་འགྲོ་གཟུགས་པོ་བཀྲུས་དུག་ལོག་དེ་ཚོ་བཀྲུས་ཡ་གོ་སོང་། འདི་སུའི་རེད། དེ་ཚོ་སུའི་འདི་སུའི་རེད། དེ་སྒང་ལ་བཞག་ད་དེ་སྒང་ལ། དེ་འཛིན་གྲྭ་སྔོན་འགྲོ་ཕྲུ་གུ་དེ་ཚོ་དེ་ནས་རེད་དེ། ཟིན་མིན། གཙང་མ་བཟོས་ཡིན་པས། ཡག་པོ་གཙང་མ་བཟོས་ཡིན་པས། ཨ་ནི་ཁྱེད་རང་ཚོ་ད་རྩེད་མོ་རྩེ་ནས་བསྡད། དེ་ནས་ང་ཚོ་གྲྭ་ཚང་གི་སློབ་གྲྭ་དེ་ལ་འཛིན་གྲྭ། སྔོན་འགྲོ་ནས་བརྩིས་པའི་འཛིན་གྲྭ་བརྒྱད་པ་བར་དུ་ཡོད་རེད། དེ་ལས་ད། ཨིན་ཇི་དང་ཧིན་དི་དང་ཨ་ནི་མེ་ཐི་དང་སའེན་སི་བྱས་ཨ་ནི་བོད་ཡིག་དེ་དག་གཙོ་བོ་བྱས་འདུག་བསླབ་གནང་ཡོད་རེད། ད་འདི་ནང་ལ་ངས་དེ་རིང་ཚོགས་པ། ཁོ་ཚོ་ཚོགས་པ་བརྒྱད་དགུ་ཅིག་བཟོས་ཡིན་པ། ནི་ཁག་ཅིག་དེ་ནི་སློབ་གྲྭ་གི་དཔེ་མཛོད་ཁང་དུ་གཙང་མ་བཟོས་གནང་ཡོད་རེད། ད་ཁོ་ཚོ་བཟོས་དེ་ད་ག་རེ་རེད་ལབ་ན། གསང་སྤྱོད་དང་ཁྲུས་ཁང་དང་དེ་ཚོ་བཀྲུས་པའི་སྒང་ད་ཁོ་ཚོ་བཀྲུས་ཚར་ནས་དེ། སློབ་གྲྭའི་མདུན་ཐང་དེ། དེ་ཆེད་དུ། དེ་ནས་རེད་ཤག་ད་དེ་སྒང་ལ། འཛིན་གྲྭ་བརྒྱད་པ་བྱས་ལྔ་པ་བྱས་ནི་བཞི་པ་བྱས་འཛིན་གྲྭ་དང་པོ་དུ་ཟེར་རེད། ད་དེ་བར་ལ་འཛིན་གྲྭ་བདུན་པ་དྲུག་པ་གསུམ་པ་སྔོན་འགྲོ་ནི་འཛིན་གྲྭ་གཉིས་པ་དུ་ཟེར་ཤག་གཙང་མ་གཙང་མ་ཆགས་གཙང་མ་ཆགས། ད་དེ། འཛིན་གྲྭ་དྲུག་པ་དེ་རེད། ག་རེ་ད་ཁྱོད་ཚོ་གཙང་མ་བཟོས་ཚར་རེད་ག་རེ། ད་ཁོང་ཚོ་དེ་ཁ་དེ་དེ་སྒེའུ་ཁུང་ཕྱེ་དེ་བཞག་དེ་སྒེའུ་ཁུང་དེ་ནས་ཕྱེ་དེ་བཞག་ནག་ཁུང་བྱས། ད་དེ་འཛིན་གྲྭ་བདུན་པ་རེད། དེ་ཀུན་དགའ་བོས། ད་དེ་འཛིན་གྲྭ་དྲུག་པ། དེ་ཨ་ནི་དེ་འདྲ་རེད་ཤག་ད། འཛིན་གྲྭ་དྲུག་པ་དེ་གཙང་མ་བཟོས་ཏེ་བཞག་ད་འདི་སྒང་ལ་ནི་དང་པོ་དེ་འདི་རེད། འཛིན་གྲྭ་བརྒྱད་པ། འཛིན་གྲྭ་བརྒྱད་པ་ནང་ལ་ཕྲུ་གུ་ཡོད་ཏོག་ར་དེ་ནི་ཡོད་དེ། འཛིན་གྲྭ་བརྒྱད་པ་དེ་ཡང་མི་རྒན་པ་རྐྱང་རྐྱང་ར་ཁོང་ཚོ་ཏེས། དེ་རིང་བགོ་བཤའ་རྒྱག་ནས་བཏང་ཡོད། འཛིན་གྲྭ་དང་པོ་དང་འཛིན་གྲྭ་སྔོན་འགྲོ་དེ་ཚོ་ཡང་ཕྲུ་གུ་ཆུང་ཆུང་ཡིན་ཙང་བགོ་བཤའ་རྒྱག་ནས་བཏང་ཡིན་པ། ད་དེ་ནི་རེད། དེ་ནི་མ་ཡང་ཡུལ་ལྗོངས་དེ་ནི་ཡོད་རེད། ཁོང་ཚོ་ཡང་ཏེས་ཕྱུག་པོ་འགྲོ་ཡོད་ར་དེ་བ་དྲེའུ་དེ་ནི་ཁྱེད་ཅིག་ངས་ཅིག་བཏུ་མ་བྱེད་ད་ཡང་ཁོང་ཚོ་དེ། གནམ་གཤིས་དེ་ནི་གྲང་མོ་ལ་དྲེའུ་བཏུང་དགོས་པ་རེད་ཁོ་ནི། དེ། མི་ཏོག་ར་དེ་བཏང་དོ་ཡ་ཁོ་ཚོ་འཛིན་གྲྭ་དྲུག་པ་ནང་མི་ཏོག་ར་ཆེ་ཤོས་དེ་ཁོ་རང་རེད། དེ། མེ་ཏོག་ད་དེ་ནས་ཡང་གྲྭ་ཚང་དེ་འདྲ་བྱེད་ཀྱི་འདུག་ད་དེ། ཨུ་ཚུགས་ཚུགས་བ་ལ་གཙང་པོ་ཟེར་དེ་བཞག་ཨ་ནི་ང་ཚོ་དེ་དགེ་རྒན་གྱི་ཁྱི་ཆུང་ཆུང་ཞིག་དེ་ནང་ལ་བླུགས་བཞག་ཡོད་རེད། དེ་ནང་ལ་སྨན་ཁང་ཆུང་ཆུང་ཞིག་ཡོད་ར། ད་ཁོ་རང་འདི་ལོག་ལོག་བར་དུ་དེ། སའེན་སི་ཊི་ཆར་ལབ་ན་ཁོ་རང་རེད། ན་ཨེམ་ཆི་ལབ་ན་ཁོ་རང་རེད། འདི་སའེན་སི་ཨེགས་པེ་རི་མེན་ཊི་བྱེད་ཡ་ཅ་ལག་རེད། ཨ་ལེ། འདི་ལ་དེང་སང་སྨན་འདུག་དེ་འདུག་ད་ད་རིང་གཙང་མ་བཟོས་དེ་ཡང་། དེ། ད་ཁོ་རང་རེད་ད་ཀོམ་བོ། མེ་ཌམ་ལབ་ན། ད། ཨེམ་ཆི་ལབ་ན་ཁོ་རང་རེད། ནར་སི་ལབ་ན། ད་ཕྲུ་གུ་ཚོ་གཙང་མ་བཟོས་ཚར་འགྲོ་ད། སྐྱིད་ཐག་ཆོད་པ་ད་ཉིན་མོ་རྒྱབ་ལ་འཛིན་གྲྭ་ཡོད་མ་རེད། སང་ཉིན་གུང་སེང་ར། ད་ཐང་ཕྱི་ལ་སྟོན་ཤག་དང་ཅོག་ཙེ་དེ་ཚོ་དེ། ཨའི་ཀེ་འདི་ཡང་གཙང་མ་ཞུ་ཟེར་འདུག་ད། བ་ལ་ཕྱི་ཐག་འདི་ཚོ་ཡག་པོ་བཏང་འདུག་འགྲིག་ཤག་འགྲིག་ཤག་གཙང་མ་ཡག་པོ་བཟོས་ཡ། ཀོ་ཡ་ད་ཤུགས་ཆུང་ཡག་པོ་ཅིག་ཤུགས་ཆུང་ཞིག་དར་མ་ཐོག་ཏེ་ལག་ལ་ཆག་ཡོང་ད། འདི་ཚོ་གཙང་མ་རང་བཟོས་ཡོང་ད་དེ་ནི། གཙང་མ་ཡག་པོ་བཟོས་ཡ། སང་ཉིན་གུང་སེང་ཡིན་ད། ད་དེ་འཛིན་གྲྭ་དང་པོ་དེ་རེད་དེ། འཛིན་གྲྭ་དང་པོ་དེ་རེད། ད་དེ་ནས་གྲྭ་ཚང་དེ་ནས་བྱེད་ཀྱི་འདུག་ད་དེ་བ་སློབ་གྲྭ་རེད། གྲྭ་ཚང་དེ་ནས་བྱེད་ཀྱི་འདུག་ལས། ཨ་ནི་མེ་རམ་དེ་ཚོ་ཉམས་ཀྱིན་བསྡད་ཤག་དེ། མེ་རམ་ད་ག་རེ་བྱེད་ཀྱི་ཡོད། མེ་རམ་གྱི་ཨ་མ་ལགས་དེ། མ། དེ་ཟེར་དེ། མེད་མེད་དེ་ཟེར། མོ། ཝེ། ཁྱོད་སྒོ་ག་རེ་བྱེད་རེད། ཨ། ག་ནས་ག་ནས་སུས་ཡག་པོ་ཅིག་ལབ་ད་ཡ་ག་ནས། ག་ནས་ལབ་པ་རེད། नमस्कार, अध्यापक। गण तथा छात्र साथियों, आज मैं एक कहानी पढ़ने जा रहा हूँ। ठीक है? उस कहानी का नाम है ऊँट चेला। ऊँट चेला। ऊँट चेला। है ना? ऊँट चेला, ཨ་ནི་कहानी ལབ་ད། ये जंगल है। ད་ནི་ཅང་ཡ་རེད། ཁྱོད་བོད་སྐད་ཐོག་ནས་བཤད་ད། ཐོག་མར་དགེ་རྒན་དང་སློབ་ཕྲུག་ཚང་མ་ལ་སྔ་དྲོ་བདེ་ལེགས་ཞུ་ཡིན། དེ་རིང་ངས་འདི་འདྲའི་རྩོམ་པའི་ཐབས་ཇུས་དེ། སྒྲུང་གཅིག་བཤད་ཡིན། སྒྲུང་གི་མིང་ལ། སྤྲེའུ་ཨ་ལི་མ། སྤྲེའུ་ཨ་ལི་མ། ཁྱོད་ཁ་སང་སྔ་མ་ཁྱེད་ཚོ་གཅིག་བྲིས་དུས་དོ་ཨ་ནི་ག་རེ་འོ་དེ། རུས་སྦལ་དང་ངང་པ་གཉིས་ཀྱི་སྒྲུང་དེ། རུས་སྦལ་དང་ངང་པ། ཉིན་ཞིག་རྫིང་བུ་གཅིག་ལ་རུས་སྦལ་གཅིག་དང་ངང་པ་གཉིས་ཡོད་རེད། རྫིང་བུ་དེ་ལོ་ཁ་ལོ་ནས། ཨ་ཡ། ཨིན་ཇི་ཐོག་ནས་ག་ནས་བཤད་དགོས་རེད། ཨིན་ཇི་ཐོག་ནས་ང་ཚོ་དེ་ཨེ་སེམ་ལི་ལ་ད་ཉི་མའི་སེམས་ཚོ་ག་ནས་བཤད་དགོས་རེད། Good morning to all respected teachers and my dear friends. Today I am going to read out from the English. ཨའི་ཀི། སྡོང་པོ་ཁོ་རང་དམར་པོ་ཆགས་ཤག་ད་དམར་པོ་དེ་ཡང་། ད་འདི་ང་ཚོ་སློབ་གྲྭ་འདི་རེད། ཡུལ་ལྗོངས་འདི་ནས་འགྲོ་ཞིག་འདུག་དེ་ནས་འདི། ལམ་ཞིག་པའི་སྐྱིད་པོ་རེད་དོ། ནི་རྒྱ་གར་ཡུལ་སྐོར་སྤྲོ་འཆམ་པ་དེ་ཚོ་ཡིན་ཡ་ལེ་དོ། དེ། དེ་ནི་རེད་ཤག་ད། གང་ལས་ནི། འདུ་ཁང་དང་ཤག་དང་། དེ་རེད། ག་རེ་ལས། ང་གཅིག་ལབ་ཀྱིན། ཁོ་ང་ཁོ་གང་ལ་ཟ་རྒྱུ་ཡ། ཁོ་ང་ལ་སྐྱ་དེ་མི་ད། ཁ་ཐུག་གང་ལ་ཟ་ཐུབ་མ་ད། ཁོ་ང་ལ་བ་ལ་ལག་པ་རེད་ཤག་ཨ་ལེ་ད་ཁྱོད་རང་ཚོ་རྒྱུ། འཛིན་གྲྭ་སྔོན་འགྲོ་སྤུ་གུ་དེ་ཚོ་ག་རེ་བྱེད། དེ། ཅི་བྱེད་མི་འདུག་ཁྱེད་ཅི་གང་བྱེད་མེད་ཁྱོད་པུཤ་པ་ར་ཡ། དེ་ཚོ་དེ། དེ། ཨེགས་པི་རེ་ཤན་ལམ་སང་ད་ད། དེ། ད་རྒྱུ་རྒྱུ་ཡ་རྒྱུ། ད་མ་རེད་ཤེས་དེ་རེད་ཁོ། ཕ་ཡུལ་གད་ཆག་གོ་མ་རེད་གད་ཆག་གོ་མ་རེད་ལ་ནི་ཕ་ཡུལ། གད་སྙིགས་ཡོད་རྒྱུ་དེ་ལག་པས་བྲུས། དེ་གད་ཆག་གོ་མ་རེད། ཁྱོད་གར་ཅི་ཡོད་ད་གྲོགས་མ་བབ། གད་སྙིགས་དེ་ཚོ་ལག་པས་བྲུས། གད་ཆག་གོ་མ་རེད་ཕ་ཡུལ། སྟོབས་རྒྱལ། གད་སྙིགས་དེ་ཚོ་ཡར་བྲུས། གད་སྙིགས་དེ་ཚོ་བྲུས། གད་ཆག་གོ་མ་རེད་དེ་ལྟ་ད་དེ་ལ་ལྟ་ད། གད་ཆག་གོ་མ་རེད་ཤ་ཤ། བསྟན་འཛིན་པུཤ་པ་རྒྱུ། ཁྱེད་རང་རྒྱུ་ཡར་རྒྱུ།